ཐ་ན་ད་རེས་ཀྱི་ནི་དབུ་མའི་ལམ་ཐོག་བོད་རིགས་གཞོན་སྐྱེས་བསམ་བློའི་ཚོགས་འདུ་ཟེར་ཡ་དེ་མུ་མཐུད་དུ་མཇུག་སྐྱོང་ན་དགེ་མཚན་གང་ཟིག་འདུག་དེ་དང་ནི་ཁྱེད་རང་གི་ད་རེས་ཀྱི་སྡིངས་ཆ་འདི་བརྒྱུད་བྱས་ནི་ང་རང་ཚོ་འདྲ་བའི་གི་གཞོན་སྐྱེས་དེ་ཚོ་ལ་ཡང་ནི་ཅིག་བརྡ་ལན་བཏང་མ་སོང་ན་ཅིག་ཨིན་སྐད་ཞུ་ཡ་ན་མེ་སེ་ཇི་ཟེར་བ་ར་ག་འདྲ་འདྲ་ཅིག་ཡོད་ནའང་། ལགས། ང་རང་གི་བསམ་པ་ལ་དངོས་གནས་ཁོ་ར་དེ་ལ་ད་དབུ་མའི་ལམ་དེ་ལ་ང་ཚོ་གིས་ད་གང་ཐུབ་ཐུབ་སླེབས་ཐུབ་ན་ཡག་པོ་འདུག་ཡ། གཞོན་སྐྱེས་དེ་ཚོ་སླེབས་ཐུབ་ན་ཡག་པོ་འདུག་ད་ཁ་ཤས་གཞོན་སྐྱེས་རུ་ད་དཔེ་བཞག་ན་ང་རང་འགྲོ་ཡིན་ན་ད་ཁ་ཤས་གཞོན་སྐྱེས་མང་ཆེ་ཡང་བོད་སྐད་ཡག་པོ་མེད་ལབ་ནས་འགྲོ་མ་ཐུབ་ཡ་ད་དཀའ་ངལ་མང་པོ་བྱུང་གི་རེད་ཡ། བྱུང་གི་ཡོད་ཙང་ཡིན་ནའི་ཡང་དངོས་གནས་ཁོ་ར་བློ་ཁོག་སྐྱེ་དགོས་འདུག་ག་ཡོད་མ་རེད། ང་ཚོ་འགྲོ་ད་གཞོན་སྐྱེས་མང་ཆེ་གཅིག་པ་རང་ཚང་མ་གཅིག་པ་རེད། དམིགས་བསལ་གྱིས་ད་གཞིས་ཆགས་ཁག་འགྲོ་ཡིན་ན་ད་བོད་སྐད་ཁ་ལོར་ད་བོད་སྐད་ལ་ཞེ་དྲག་དོ་སྣང་སྤྲད་ཀྱི་མ་རེད། ད་ཨེ་འདི་འགྲོ་ར་མ་བདེ་བ་ཆེ་སླེབས་ནི་ད་ང་ཚོ་ལ་འཛུལ་ཐུབ་ན་ཡག་པོ་འདུག་འཛུལ་ཐུབ་པ་མ་ཆུང་ཙག་ཅིག་ཤེས་པ་ཡིན་ན་ག་འདྲ་ཡག་པོ་ཤེས་པ་ར། ང་རང་འགྲོ་ནས་དངོས་གནས་ཁོ་རང་གི་དེ་སླེབས་ནི་དཔེ་ཡག་པོ་ཤེས་སོང་། ཨ་ནི་གཞོན་སྐྱེས་དེ་ཚོ་ལ་ག་རེ་ན་ངོ་མ་ཚ་བ་ཆེ་དེ་སླེབས་དགོས་ཡ་དེ་འཛུལ་དེ་སླེབས་དགོས་ག་དབུ་མའི་ལམ་ལ་འཛུལ་ཐུབ་ག་འདྲ་ཅིག་ཡིན་ན་ཡི་ད་ཝོག་ཤོབ་ག་འདྲ་ཅིག་ཡིན་ན་འཛུལ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་འཛུལ་བ་ཙམ་མ་རེད། ང་ཚོ་གི་ཕར་ལ་དྲི་བ་བཏང་མ་ཐུབ་ན་ཡག་པོ་ཉན་ཐུབ་པ་དེ་ད་དངོས་གནས་ཁོ་ར་ཡག་པོ་རེད། ཉན་ཐུབ་པ་གང་ཞིག་ལ་ང་ཚོ་གི་དེ་ལ་ང་ཚོ་དྲི་བ་བསྐུར་མ་ཐུབ་ན་ཡང་སོ་སོ་གི་ད་ག་རེ་འཛིན་གྲྭ་ཕྱི་ལོགས་ལ་འགྲོ་དུས་ཙམ་པ་འཛིན་གྲྭ་གཅིག་པ་དང་ཨ་ནི་ཚོ་ལ་འབྲེལ་བཤད་རྒྱག་ཡོད་རེད་ར། ག་འདྲ་ག་འདྲ་འདི་བྱེད་ཡིན་མེད་ར། ཡོད་དུས་ཙམ་པ་ལ་དངོས་གནས་ཁོ་རང་གིས་ནི་མང་ཐུབ་ཐུབ་དངོས་གནས་ཁོ་རང་གིས་ད་འཛུལ་ཐུབ་ན་ཡག་པོ་འདུག་བསམ་གྱི་འདུག་ར། ཁེ་ཕན་ཡག་པོ་འདུག་ཡ། དེ་ད་རང་ཐུགས་རྗེ་གནང་། ཐུགས་རྗེ་གནང་།